ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་མ་ཡང་གདོན་འདྲེ་གི་སྒྲུང་ཅིག་བཤད་ཡ་ཡིན། ད་གདོན་འདྲེ་གི་སྒྲུང་ཅིག་གདོན་འདྲེ་གི་སྒྲུང་ང་རང་གསར་པ་གོ་སོང་ཨ། ཨོ་ཁ་སང་ཉི་མ་གཉིས་གསུམ་ཞིག་སྔོན་ལ་ང་གྲོགས་པོ་འདྲ་བོ་དེ་འདྲས་ཁོང་ཚོ་ཁང་པ་ཉོས། ཨ་ནི་ཁང་གསོས་བཏང་སོང་། དེ་ཁང་གསོས་ལ་ཕྱིན་པ་ཡིན་པ། སྐབས་དེ་དུས་ཁོང་ཚོ་གིས་འོ་ད་སྒྲུང་འདྲ་མི་འདྲ་དེ་འདྲ་བཤད་གི་འདུག་ཨ། འོ་དེ་ནི་གདོན་འདྲེ་གི་སྒྲུང་། འོ་སྐོར་ཅིག་ལ་བཤད་སོང་། ཨ་ནི་དེ་ངས་གཟབ་གཟབ་ཅིག་ཉན་ནས་ཨ་ནི་ངས་ཁྱེད་རང་ཚོ་ལ་འདི་ནས་མ་ཅིག་བཤད་འོ་བསམ་སོང་། ད་དེ་སྒྲུང་དེ་འདི་རེད་ཤག་སྔས་མ་སྔས་མ་བྱུང་བཞག་རྒྱུ་དེ་འདྲ་རེད་མི་འདུག་ཨ་ནི་ད་ལྟ་དེ་ག་ལ་བྱུང་བཞག་རྒྱུ་ད་ག་ཚོད་ནས་ཡིན་ན། འོ་བོད་ས་ཤོར་ནས་ཚར་བའི་རྗེས་ལ་ཨ་ནི་བྱུང་བཞག་རྒྱུ་ཅིག་རེད་ཤག་ད་ལོ་མང་པོ་ཞེ་དྲག་ད་འགྲོ་མི་འདུག་ལབ་དགོས་རེད། ད་རྙིང་པ་རྙིང་པ་སྤྱི་ཚོགས་རྙིང་པ་ག་དུས་དེ་འདྲས་ད་རེད་མི་འདུག་ད་བོད་ས་ཤོར་བའི་རྗེས་ལ་རེད་འདུག་ཨ། འོ་དེ་འདྲས་རེད་ཤག་ཨ་ནི་ཕལ་ཆེར་འབའ་ལི་ཐང་དུ་བ་ཅིག་ནས་ཡིན་ས་རེད་འོ་བསམ་བསམ་འདྲ་ཞིག་འདུག་ཡིན་ན་རེད་ཟེར་ལབ་མ་སོང་། ཁོ་ཚོའི་བཤད་སྟངས་ད་དེ་དེ་འདྲས་འདྲ་ཞིག་རེད་ཤག་བསམ་བསམ་ཞིག་འདུག་ད་གང་ལྟར་ཁྱད་པར་གང་ཡང་མི་འདུག་ཨ་ལས། ངས་འདི་ནས་མ་ཅིག་བཤད་བཞག་པ་མ་རེད། འོ་བྱས་ཙང་དེ་ནི་འདི་ཡོད་རེད་ས། མི་ཚང་ཆེན་པོ་ཅིག་འོ་དེ་ཚོ་ལ་ཨ་ནི་འོ་བུ་ཅིག་ཡོད་ས་རེད་བ། ད་བུ་ཅིག་དང་བུ་མོ་ཅིག་མི་ཚང་ཆེན་པོ་པཱ་ལགས་ཨ་མ་ལགས་དེ་ལ་བུ་བུ་མོ་གཉིས་ཅིག་ཡོད་ས་རེད། ཨ་ནི་གང་ལྟར་ད་བུ་དེ་མ་སྐྱེས་པའི་སྔོན་ལ་ད་གྲོད་ཁོག་ནང་ལ་བསྡད་པའི་སྐབས་ལ་ཨ་ནི་མི་ཚང་གཞན་དག་ཁོ་རང་ཚོ་དང་འདྲ་བོ་འདྲ་བོ་གི་མི་ཚང་ཆེན་པོ་ཅིག་ལ་ད་ཕར་ཚུར་གནའ་སྔ་མོ་ལ་སྤུ་གུ་གྲོད་ཁོག་ནང་བསྡད་ཡོད་དུས་ནས་ནི་ཆུང་ཆུང་སྒང་ནས་ལ་ཕར་ཚུར་བུ་ཡིན་ན་འདྲ་བུ་མོ་ཡིན་ན་ད་བུ་གཅིག་དང་བུ་མོ་གཅིག་ཕར་ཚུར་གཉིས་ཆར་ཆ་འཕྲད་ནས་སྐྱེས་པ་ཡིན་ན་ནི་ཨ་ནི་མནའ་མ་མོ་པ་ག་རེ་བྱེད་ཡིན་ན་ཕར་ཚུར་བཏང་ཡ་བཟོ་གི་འདུག་བ། ད་ང་ཚོ་ནི་བོད་ལ་འདྲ་ཅིག་ག་རེ་ཟ། ལུང་པ་འདྲ་ཅིག་ཡིན་ན་ང་ཚོ་ལུང་པ་འདྲ་ཅིག་ཡིན་ན་ཆུ་སྣ་བཞག་ཟེར་ནས་སྤུ་གུ་ཆུང་ཆུང་གྲོད་ཁོག་སྒོ་ནས་མ་སྐྱེས་པའི་སྔོན་ནས་བུ་དང་བུ་མོ་དབྱེ་བ་མ་ཕྱེ་སྔོན་ནས་ཨ་ནི་ཁྱེད་རང་ཚོ་འདི་བུ་ཡིན་ན་འདྲ་བུ་མོ་ཡིན་ན་ང་རང་ཚོ་འདི་བུ་ཡིན་ན་བུ་མོ་ཡིན་ན་གང་ལྟར་བུ་དང་བུ་མོ་ད་བུ་གཉིས་སྐྱེས་པ་ཡིན་ན་ད་ཆང་ས་རྒྱག་ཡ་དང་དེ་འདྲ་ཡོད་མ་རེད། གང་ལྟར་བུ་གཅིག་དང་བུ་མོ་གཅིག་སྐྱེས་ན་ད་ལྟ་འདི་སྣ་བཞག་ཟེར་ནས་སྣ་བཞག་ཟེར་ནས་ཆུ་སྣ་བཞག་ཟེར་ནས་ད་འདི་ཕ་མ་ཚོ་གི་གྲོད་ཁོག་སྒང་ལ་ཡོད་དུས་ནས་ཨ་ནི་མནའ་མ་མོ་པ་ཕར་ཚུར་སྤྲད་རེས་བཟོ་ཡ་གི་དེ་འདྲའི་སྐད་ཆ་དེ་འདྲའི་ལུགས་སྲོལ་དེ་འདྲ་འདུག་བ། ཨ་ནི་ད་ལྟ་མི་ཚང་ཆེན་པོའི་པཱ་ལགས་དེ་གི་ཁོ་རང་གི་སྤུ་གུ་དེ་ད་གྲོད་ཁོག་ནང་ཡོད་དུས་སྒང་ནས་མི་ཚང་གཞན་པ་ཅིག་ལ་ད་ང་ཚོ་དེ་བུ་ཡིན་ན་ན་ཁྱེད་རང་ཚོ་བུ་མོ་མནའ་མ་ལེན་གི་ཡིན། ཁྱེད་རང་ཚོ་ལ་བུ་མོ་སྐྱེས་སོང་ན་ང་ཚོ་ལ་བུ་མོ་སྐྱེས་སོང་ན་ན་ཁྱེད་རང་ཚོ་དེ་བུ་རེད་འདུག་ན་ན་ང་ཚོ་གི་མནའ་མ་ཕར་སྤྲད་གི་ཡིན་ཟེར་ནས་ད་གང་ལྟར་ཆུང་ཆུང་སྒང་ནས་མནའ་མ་མོ་པ་སྤྲད་ཡ་དེ་འདྲ་བཟོ་འདུག་བ། བཟོ་རེད་ས། ད་གང་ལྟར་ད་ལྟ་མི་ཚང་ཆེན་པོ་དེ་ཚོ་ཁོང་ཚོ་ལ་བུ་ཞིག་སྐྱེས་ཡོད་རེད། ཕར་ཕྱོགས་དེ་ལ་བུ་མོ་ཞིག་སྐྱེས་ཡིན་ས་རེད་བ། ད་གང་ལྟར་ཨ་ནི་ད་བུ་མོ་ཕར་ཕྱོགས་དེ་གི་བུ་མོ་རེད། དེ་རུ་ཁོང་ཚོ་ལ་ད་བུ་སྐྱེས་ཡོད་རེད། ཨ་ནི་མནའ་མ་ལེན་དགོས་ཀྱི་རེད་བ། དེ་མནའ་མ་ལེན་སོང་དེ་སོང་ད་གང་ཟག་ཅིག་བུ་སྐྱེས་ཡོད་རེད། ཨ་ནི་ཆེན་པོ་ཡ་ག་ལ་གང་ཟག་ཅིག་ཆགས་དེ་སོང་ད་མནའ་མ་མོ་པ་འགྲོ་རེད་དུས་ཚོད་སླེབས་འོང་དུས། ད་ཨ་ནི་ད་ལྟ་མི་ཚང་ཆེན་པོ་དེ་ཚོ་གི་བུ་དེ་ཕར་ཕྱོགས་ཀྱི་མི་ཚང་དེ་གི་བུ་མོ་དེ་སྣང་བ་འགྲོ་གི་མི་འདུག་ཨ། བུ་མོ་དེ་ཏོག་ཙམ་ཞིག་མདོག་ངན་པ་འདྲ་ཅིག་ཡོད་ས་རེད་བ། ཨ་ནི་སྣང་བ་མ་འགྲོ། ཨ་ནི་ཁོ་གིས་དེ་བྱེད་ཀྱི་མེད་ཟེར་ནས་ད་མནའ་མ་ལེན་གྱི་མེད་ཟེར་ནས་ད་ཁོ་དེ་བྱེད་ཀྱི་ཡོད་ས་རེད་བ། ད་ཁོ་སྣང་བ་མ་འགྲོ་མནའ་མ་ལེན་གྱི་མེད་ཟེར་དུས་ཙམ་པ་པ་ཕ་དེ་གིས་ད་ཨུ་ཚུགས་རྒྱག་དགོས་ཀྱི་ས་རེད་བ། ད་ཨུ་ཚུགས་རྒྱག་ནས་ད་ཁྱོད་མནའ་མ་མ་ལེན་ན་འགྲིག་གི་མ་རེད། ང་ཚོ་ཆུང་ཆུང་ཁྱོད་རང་གྲོད་ཁོག་ནང་ཡོད་དུས་ག་ནས་ང་ཚོ་ཕར་ཚུར་མནའ་མ་མོ་པ་སྤྲད་ཡ་གི་སྐད་ཆ་བཟོ་ཚར་ཡོད་རེད། གཅིག་ནས་ཨ་ནི་གཉིས་པའི་ཐད་ལ་ད་ང་ཚོ་ཕ་ཆུ་མི་ཚང་དེ་དང་ང་ཚོ་ནང་མི་གཉིས་ཀྱི་དཔེ་འབྲེལ་བ་ཆེན་པོ་ཞེ་དྲག་རེད། མི་རབས་ནས་མི་རབས་ཕར་ཚུར་འབྲེལ་བ་ཡོད་མཁན་དེ་འདྲ་རེད། དེ་འདྲའི་ཕྱིན་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། པ་ཕ་དེ་ཨུ་ཚུགས་ཐབས་ཆེན་ངོས་ནས་བུ་དེ་ལ་མནའ་མ་ལེན་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། བུ་དེ་ལ་བུ་རང་གིས་ཨུ་ཚུགས་བརྒྱབ་ནས་ཁྱོད་ནི་རྩ་བ་ཉིད་ནས་ལེན་གྱི་མེད། དེ་འདྲའི་ཕྱིན་ནས་ད་མནའ་མ་ཚུར་མ་ལེན། དེ་འདྲའི་འདྲ་ཞིག་ད་སྐབས་དེ་འདྲའི་ཞིག་ལ། སྐབས་དེ་དུས་ལ་ང་ཚོ་བོད་ལ་དེ་བྱེད་ཀྱི་རེད་ཟེར་གྱི་འདུག་ག་རེ་ཟ། རལ་པ་དྲ་མཁན་ཟེར་ནས་གཅིག་གིས་རྔ་བརྡུངས་ནས་གཅིག་དྲ་མཁན་དེ་འདྲ་ཡོད་ཨ། རལ་པ་དྲ་མཁན་དེ་ཚོ། ད་རལ་པ་དྲ་མཁན་དེ་ཚོ་ཁོ་རང་ཚོ་གཅིག་གུ་རུབ་ཚོགས་པ་ཚོགས་པ་འདྲ་བོ་དེ་འདྲས་ད་མི་གསུམ་བཞི་དེ་འདྲས་ཀྱི་མཉམ་དུ་འཁྲབ་ནས་ཨ་ནི་ད་ལྟོ་སློང་ཟེར་དགོས་རེད་ད། དེ་འཁྲབ་བྱས་དེ་ལ་བརྟེན་ནས་ད་ཅིག་ཕར་ཕྱོགས་ནས་ད་ཏིས་ཏིས་སྤྲད་ཀྱི་ཡོད་ས་རེད། དེ་གི་ད་ཡོང་འབབ་འདྲ་མ་བཟོས་ན་དེ་གི་རལ་པ་འཁྲབ་ཡ་དེ་གི་དེ་འདྲས་བཟོ་དགོས་ཀྱི་ཡོད་ས་རེད་བ། སྐབས་དེ་དུས་རལ་པ་འཁྲབ་མཁན་ཚོ་གཅིག་ད་དེ་འདྲས་ཡོང་གི་ཡོད་ས་རེད་བ། ད་གྲོང་སྡེ་གྲོང་སྡེ་དང་ནི་རལ་པ་འཁྲབ་མཁན་དེ་ཚོ་ད་ག་ས་གང་ནས་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་ས་རེད་བ། ཁོ་རང་ཚོ་དེ་མགོ་ནས་ཡོང་འབབ་ཟ་དགོས་རེད་བ། དེ་གི་འཚོ་རྟེན་འདྲ་བོ་མ་བཟོས་ན་ད་ཅིག་ཁོ་རང་ཚོ་དེ་གི་ཁ་གསོ་ཡ་དེ་རལ་པ་འཁྲབ་ནས་དེ་བཟོ་གི་འདུག་བ། དེ་རལ་པ་འཁྲབ་མཁན་དེ་སྐབས་དེ་དུས་ལ་རལ་པ་འཁྲབ་མཁན་དེ་ཚོ་དེ་སྐྱོ་བ་འདྲ་དེ་འདྲ་བརྩི་གི་འདུག་བ། སྐྱོ་བ་རེད་ཟེར་གི་འདུག་བ། ད་དེ་དུས་ཨ་ནི་ད་རལ་པ་འཁྲབ་མཁན་དེ་འདྲ་ཚོ་གཅིག་སླེབས་རེད་ཟེར། ད་དེ་གི་གྲོང་སྡེ་དེ་ལ། ད་གྲོང་སྡེ་དེ་ལ་རལ་པ་འཁྲབ་མཁན་ཚོ་གཅིག་སླེབས་དུས་ཙམ་པ་ད་རལ་པ་འཁྲབ་མཁན་གྱི་ནང་ལོགས་ལ་ད་རལ་པ་འཁྲབ་མཁན་བུ་མོ་དང་བུ་དང་ཕོ་གསར་མོ་གསར་དེ་འདྲ་ཡོད་ཡིན་ས་རེད་བ། ད་གང་ལྟར་མ་ལྟར་དེ་ནང་ནས་བུ་མོ་གཅིག་ལ་དེ་ནས་པི་ད་ལྟ་མི་ཚང་ཆེན་པོའི་བུ་དེ་སེམས་པ་ཤོར་འདུག་ག་ད་སེམས་པ་ཤོར་རེད། ད་ཁོ་རང་གཉིས་དེ་ཡར་མར་ཁོ་ཚོ་སྐད་ཆ་བྱས། ཨ་ནི་ཡར་མར་བྱས། ད་ཁོ་རང་གཉིས་ཐུག་བྱས་སྐད་ཆ་བཤད། ད་ཕར་ཚུར་དེ་བྱས་ནས་ད་གང་ལྟར་མ་ལྟར་བུ་དེ་དང་རལ་པ་འཁྲབ་མཁན་གྱི་བུ་མོ་གཅིག་དང་མཉམ་དུ་ལ་ད་འབྲེལ་བ་ཆགས་འདུག་ག་ད་འབྲེལ་བ་ཆགས་ཚུལ་འདི་ད་བུ་དེ་སྙིང་རྗེ། ཕར་ཕྱོགས་མི་ཚང་ཆེན་པོ་མནའ་མ་ལེན་བཟོ་ཚར་འདི་ལ་ལེན་ཚར་ལེན་བཟོ་ཡོད་རེད་དེ། ཁོ་སྣང་བ་འགྲོ་གི་མེད་རེད། བུ་མོ་དེ་མདོག་ངན་པ་ཅིག་ད་ཁོ་ཚུར་ཕྱོགས་རལ་པ་འཁྲབ་མཁན་བུ་མོ་དེ་སྙིང་རྗེ་པོ་འདྲ་ཅིག་ཡོད་ས་རེད་བ། བྱས་ཙང་ད་ཁོ་སྣང་བ་འགྲོ་ཅིག་བསྡད་སོང་དེ། ད་པཱ་ལགས་དེ་གིས་ཧ་གོ་འདུག་བ་འདི། པཱ་ལགས་དེ་གིས་ཧ་གོ་ནས་ད་ཁྱོད་རང་དེ་འདྲ་མ་རེད། ད་ཁོ་ནས་དཔེ་བསགས་རེད། ད་དེ་འདྲ་བྱས་ན་ཡིན་ནའི་ང་ཚོ་མི་རབས་གཉིས་ཀྱི་མི་ཚང་གཉིས་ཀྱི་བར་དུ་ལ་ཡ་ཅིག་མི་རབས་མང་པོ་གི་འབྲེལ་བ་དེ་མེད་པ་བཟོ་ཚར་བཟོ་གི་རེད་ལ། གཅིག་རེད། གཉིས་ནས་ད་ང་ཚོ་ད་ལྟ་དགྲ་ཁ་གཏད་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་མ་བྱེད་ཟེར། ད་ལ་དེ་སློབ་གསོ་ཞེ་པོ་རྒྱག་ཡིན་ཟེར། ད་བྱེད་བྱེད་ནས་མ་ཉན་རེད་ཟེར། མ་ཉན་ནས་ད་འུ་ཐུག་ཐབས་ཟད་ནས་བསྡད་སོང་གི་དུས་ཙམ་པ་དེ་ནས་པ་ཕ་དེ་གིས་འོ་ད་ཉན་ད་བསྡད་ན་བསྡད་གི་རེད་ཟེར། ཁྱོད་རང་མནའ་མ་ལེན་ན་ལེན་གི་རེད། མ་ལེན་པའི་གཞུག་གུ་དེ་ནས་ངས་ཁྱོད་རང་བསད་ཐག་བཅད་བསད་གི་ཡིན། ད་བྱས་ནས་དེ་ལ་ཡིན་ས་རེད། དེ་ནས་བུ་དེ་གིས་ག་བ་ཉན་གི་རེད། ཉན་གི་མེད་ཡིན་ས་རེད། ད་བུ་མོ་རལ་པ་འཁྲབ་མཁན་གྱི་རལ་པའི་བུ་མོ་དེ་ལ། ད་ཁོ་སེམས་པ་ནི་མ་སོ་ཤོར་བྱས། དེ་ནས་དེ་སོ་ད་ཉི་མ་གཅིག་པཱ་ལགས་དེ་གིས་ད་རལ་པ་བུ་མོ་དེ་འདུག་ཁོ་གཉིས་མཉམ་དུ་བསྡད་ཡོད་དུས་ཙམ་པ་དེ་ནས་ཟིན་འདུག་བ། ཟིན་ཟེར་ན་ད་མཐོང་ནས་དེ་ནས་པཱ་ལགས་དེ་གིས་དཔེ་རེད་ད་ཁྱོད། ད་གང་ལྟར་ཁྱོད་པཱ་ལགས་རླུང་ལངས་ནས་ད་ཁྱོད་རང་ཁ་བྲལ་ད་ལྟ་རང་ཁ་བྲལ་རེད། ཁ་མ་བྲལ་ནས་ཁྱོད་བསད་ཏན་ཏན་བསད་གི་ཡིན་ཟེར་ནས། དེ་ཡོད་སོང་ནས་པཱ་ལགས་དེ་ད་མི་ཚང་ཆེན་པོ་རེད། ཅིག་ནང་ལ་ཕར་ཕྱིན། ཨ་ནི་མེ་མདའ་ཡོད་འདུག་བ་ཁོ་ལ། མེ་མདའ་དེ་འཁྱེར་བྱས་དེ་ནས་ཚུར་སླེབས་འདུག་ཚུར་སླེབས་ཡོང་རེད་ད། རལ་པ་འཁྲབ་མཁན་བུ་གའི་ཚོགས་པ་དང་ད་ཚུར་ད་ལྟ་འདི་གི་ཁོ་རང་ཚོ་བུ་དང་དེ་ཚོ་མཉམ་དུ་ཕ་གི་ད་བསྡད་ཡོད་ས་རེད་བ། བསྡད་ས་ན་དེ་ནས་པ་ཕ་འདི་གི་མེ་མདའ་གཞུས་ནས་ཕར་ཕྱིན་ནས། ག་སུ་ལ་ཁེལ་ནས་ཁེལ་ཕར་མེ་མདའ་གཞུས་བཞག་འདུག་བ། ད་མེ་མདའ་གཞུས་དེ་སོ་དུས་ཙམ་པ་དེ་ནས་ད་ཁོ་རང་བུ་ཡིན་ན་རེད་ད། བྲོས་དགོས་བྱུང་རེད་བ། དེ་ནས་བྲོས་བཞག་རེད་ས། ད་བུ་དེ་རལ་པ་འཁྲབ་མཁན་གྱི་ཚོགས་པ་ཚོ་གི་ནང་དུ་ད་དེ་གི་མཉམ་དུ་ལ་བྲོས་བཞིན་ད་ནི་མེ་མདའ་གཞུས་བསྡད་བཞག་འདུག་བ། བསྡད་བསྡད་བསྡད་སོང་། ད་གང་ལྟར་ཅིག་ད་པཱ་ལགས་དེ་གི་ཚེ་སོང་ནས་ནི་ཚུར་ལོག་ཡིན་ས་རེད་བ། ད་དེ་ལོག་དུས་ཙམ་པ་སུ་གཅིག་ལ་མེ་མདའ་དུ་ཁེལ་ཡོད་ས་མ་རེད། ད་བེ་ཞིག་དངོས་གནས་དེ་རྒྱག་མེད་མི་འགྲོ། བསད་ཡོད་མ་རེད་ས། སུ་གཅིག་ལ་ཁེལ་ཡོད་མ་རེད་ས། གང་ལྟར་ཁོ་རང་བུ་དེ་བྲོས་ཚར་ཞིག་འདུག་ཨ་ནི་ད་རལ་པ་འཁྲབ་མཁན་ད་བྲོས་ཡིན་པ་རེད་བ། ཨ་ནི་ཁོ་གིས་དེ་ནས་ཕར་ད་སྐད་བཏང་ནས་ལྟ་ཤོག་ལྟ་ཤོག་ད་ཁྱོད་བུ་མོ་དེ་ནི་མཉམ་དུ་བསྡད་བསྡད་པའི་གཞུག་གུ་དེ་ལ་ཁྱེད་ནང་མི་ཡོད་ཚད་དེ་ཁྱེད་རང་ཚོ་མཉམ་དུ་ཤི་དགོས་པ་ཞིག་གིས་བཟོ་གི་ཡིན་ཟེར་ནས་སྐད་རྒྱག་ནས་ད་རླུང་ལངས་ནས་གང་ལྟར་ཁྱོད་རྗེས་ལ་མ་ཉར་རེད་ཚུར་ལོག་དེ་བྱས་ནས་དེ་ནས་ད་བུ་དེ་རལ་པ་འཁྲབ་མཁན་དེ་དང་མཉམ་དུ་ཨ་ནི་ཕྱིན་པ་རེད་ས། ད་ག་དེ་དེ་འགྲོ་འདི་མ་འགྲོ་ཟེར་ཡ་གི་ད་རལ་པ་འཁྲབ་མཁན་ལ་ཏན་ཏན་ཅིག་མེད་ཡིན་ས་རེད་བ། ད་ཁོ་ག་བ་ཅིག་ནས་སླེབས་སོང་ན་དེ་རལ་པ་འཁྲབ་དེ་ནི་ལྟོ་གོས་ཅིག་རག་ན་ཨ་ནི་ད་ག་སྐོར་ར་བརྒྱབ་ནས་ད་ག་ས་ག་ལ་ལུང་པ་ག་ས་ག་འགྲོ་བཞག་མཁན་དེ་འདྲ་ཡིན་ས། ད་ཁོ་དེ་དུ་ཆ་ལ་ཕྱིན་ནས་དེ་རལ་པ་འཁྲབ་མཁན་གི་ནང་ལོགས་ལ་ཁོ་མཉམ་དུ་འགྲོ་བཞག་ད་བུ་མོ་དེ་དང་མཉམ་དུ། དེ་འདྲས་རེད་ད། རལ་པ་འཁྲབ་མཁན་དང་མཉམ་དུ་ཕྱིན་དེ་སོ་དེ་སོ་དེ་ཙམ་པ་ད་བུ་མོ་དེ་ལ་ཁོ་རང་ལ་པ་ཕ་རྒན་གོག་ཅིག་འདུག་བ། དེ་ནང་ལ་རལ་པ་འཁྲབ་མཁན་གྱི་ནང་ལོགས་ད་གཙོ་བོ་གཙོ་བོ་ན་དེ་པ་ཕ་དེ་ཡིན་ས་རེད། ད་འགན་འཁྱེར་ནས་དེ་ཡར་མར་བྱེད་དེ་ངས་ཏོག་ཙམ་གཞན་པ་དེ་ཚོ་གི་ད་འཁྲབ་དགོས་དེ་ཚོ་ཅིག་འཁྲབ་ནས་དེ་སོ་ད་པའི་གཙོ་བོ་ན་དེ་འགན་འཁྱེར་མཁན་དེ་བུ་མོ་དེ་གི་པཱ་ལགས་དེ་རེད་འདུག་བ། པ་ཕ་རྒན་གོག་ཅིག་འདུག་བ། ཡང་གང་ལྟར་ཁོ་རང་ཚོ་ད་དེ་འདྲའི་བྱས་ནས་འཁྲབ་འཁྲབ་འཁྲབ་རེད། ད་གང་ལྟར་ལོ་གང་ཚ་ཅིག་ལོ་གཅིག་རྗེས་ལ་ཡ་ད་ཨ་ནི་པཱ་ལགས་དེ་བུ་མོ་དེ་གི་པཱ་ལགས་དེ་ཨ་ནི་གྲོངས་འདུག་བ། བུ་མོ་དེ་གི་པཱ་ལགས་གྲོངས་ནས་དེ་སོང་ནས་ད་རལ་པ་འཁྲབ་ཡ་དེ་ཨ་ནི་གཞུག་བསྒྲིགས་ནས་དངོས་གནས་བྱས་ན་ད་བུ་མོ་དེ་དང་ད་བུ་མོ་གི་རྨོ་པ་ཟེར་དགོས་རེད་པས། ད་ཁོ་རང་གཉིས་དགའ་རོགས་ཟེར་གི་ན་འདྲ། ད་ཁོ་མཉམ་དུ་བྱས་ནས་རྒྱུན་མཐུད་ནས་པ་ཕ་གྲོངས་ཚར་ན་འཁྲབ་གི་བྱེད་ཀྱི་རེད་བ། ཨ་ནི་དེ་འཁྲབ་ཡིན་ས་མ་རེད་ཁོ་གཉིས་ཀྱིས། དེ་མ་འཁྲབ་དེ་ནས་ད་རལ་པ་མཚམས་བཞག་བྱས་ནས་ནི་བུ་མོ་དེ་འདུག་ད་ལྟ་བུ་གཉིས་དེ་ཁོ་རང་གཉིས་དེ། དེ་ནས་ད་ལུང་པ་ག་ས་ག་ལ་ཕར་ཅིག་འཁྱམས་ཟེར་དགོས་རེད་པས། ད་ཡར་ཅིག་མར་ཅིག་ལུང་པ་གཞན་དག་དེ་ནས་ནི་ཅིག་བརྒྱུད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 ། ཨ་ནི་ད་དེ་ནས་ལས་ཀ་ར་བ་ཏོག་ཙམ་རག་ཞིག་ན་ལྟོ་གོས་ཀྱི་དོན་དག་ད་ཏོག་ཙམ་ཏོག་ཙམ་བྱེད་ཀྱི་བྱེད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ད་ཁ་བྱང་གང་ཡང་མེད་རེད། ད་ག་པར་བསྡད་འགྲོ་མ་འགྲོ། ཨ་ནི་དེ་ནས་བྱས་ནས་ཁོ་གཉིས་ལྷ་སར་སླེབས་འདུག་བ། ད་ལྷ་སར་སླེབས་ནས་ལྷ་ས་ནས་ད་ཅིག་ཡང་ལྟོ་གོས་དེ་ཚོ་ཅིག་གི་ཚད་བདེ་པོ་འདྲ་བལྟས་ཚེ་ད་ག་ས་ག་ལ་ཡར་མར་ཅིག་གི་གཡོག་རྒྱུ་ས་རེད། ད་ག་རེ་ཡིན་ན་མེད་ན་ཡག་ཐག་ཆོད་འདྲ་ཞིག་ཁོ་གཉིས་ཅིག་ཁ་ལག་ཟ་ཡ་དང་ཅིག་ད་ག་རེ་ཡིན་ན་མེད་ན་ཅིག་ལག་པ་འགུལ་ཟེར་གི་ད་ཁོ་རང་གཉིས་རལ་པ་དེ་མ་འཁྲབ་ན་ཡང་ཏག་ཏག་ཅིག་ད་འགྲིག་གི་ཡོད་ས་རེད་བ། སྙིང་རྗེ་ད་ཕོ་གསར་མོ་གསར་རེད་དེ་རེད་བ། གང་ལྟར་དེ་འདྲས་བྱས་ན་དེ་ད་ཁོ་རང་གཉིས་ལོ་བཞི་ལོ་ལྔ་ལོ་ལྔ་ཟེར་གོ་ད་ལོ་ལྔ་ལྷག་ཙམ་ཞིག་ད་ག་ན་མ་ད་ས་མཐའ་ལ་འཁྱམས་འདུག་བ། ད་ཕར་འབྲོང་རྗེ་རི་འགྲོ་གི་འདུག་བ། ས་མཐའ་ལ་ལོ་ལྔ་འཁྱམས་དེ་སོང་ནས་ད་ལྷ་ས་གཡས་གཡོན་བསྡད་ཡིན་ཟེར། ད་དོན་དུ་མདོར་བསྡུས་ན་ཨ་ནི་ཁོ་རང་གཉིས་ལ་ཡང་བུ་གཅིག་དང་བུ་མོ་གཅིག་སྐྱེས་འདུག་བ། ཁོ་གཉིས་བར་མཚམས་ད་ལོ་ལྔ་དྲུག་ཅིག་གི་ནང་ལོགས་ལ་བུ་དེ་ཆེ་ཡ་རེད་ཤག་ཨ་ནི་བུ་མོ་ཆུང་ཆུང་དམར་འབྱར་ཅིག་འདུག་བ། ད་ལོ་ཚད་འདྲ་བོ་དེ་དེ་འདྲས་རེད་འདུག་བ། བུ་མོ་ཆུང་ཆུང་དམར་འབྱར་ཅིག་ཨ་ནི་བུ་གཅིག་དེ་བར་དུ་སྐྱེས་འདུག་བ། ད་གང་ལྟར་བུ་དེ་རྒན་པ་བྱས་དེའི་འོག་ལ་བུ་མོ་དམར་འབྱར་དེ་བྱས་དེ་ནས་རེད། བུ་དེ་ད་ཁོ་ཚོ་མ་སྨད་བཞི་ཆགས་འགྲོ་གི་རོ། ད་མ་སྨད་བཞི་དེ་ད་ལྷ་ས་ལ་བསྡད་དེ་འདྲས་རེད་སོ། ད་ལོ་ག་ལང་གང་ཚ་ཞིག་ཕྱིན་ཚར་རེད། དེ་ནས་ད་ཁོ་གཉིས་ཀས་བུ་དེ་གིས་ད་ཡིན་གཅིག་མིན་གཅིག་ད་ང་གཉིས་ད་བསྡད་བསྡད་ནས་ཆོ་ག་མི་འདུག་ད་དེ་ལས་སོ་སོ་ཕ་ཡུལ་འགྲོ་ནས་ཨ་ནི་ཅིག་ཞིང་ཁ་འདྲ་ཞིག་བཏབ་དེ་འདྲས་འདྲ་ཟེར་ནས་དེ་གི་སྟབས་བདེ་བ་ཡོད་ས་རེད། ད་དེ་མི་ལ་རྐྱང་རྐྱང་བརྒྱུད་དེ་སོ་བསྡད་ན་ཆོ་ག་མི་འདུག་ད་ང་གཉིས་མར་སོ་སོ་ཕ་ཡུལ་ལ་མར་འགྲོ། ཨ་ནི་དེ་བྱས་བྱས་ན་ཡག་མི་འགྲོ་ཟེར་དེ་ཟེར་ནས་ཨ་ནི་གང་ལྟར་ཁོ་རང་གཉིས་བྲིས་བྱས་བྱས་ཨ་ནི་མར་ཕ་ཡུལ་མར་སླེབས་རེད་ས། ད་ཕ་ཡུལ་མར་སླེབས་དུས་ཁོ་གཉིས་ཡར་ཕྱིན་ཚར་བའི་གཞུག་གུ་ལ་ཕ་ཡུལ་ལ་མི་ཚང་གཉིས་དེ་གི་ཕར་ཆོད་ནས་འོ་ད་ཕར་ཕྱིན་ནས་མནའ་མ་ལེན་ཡོད་མ་རེད། མི་ཚང་གཞན་པ་དེ་དུས་ཁོ་རང་གཉིས་ཕར་ཆོད་ནས་ད་དགྲ་ཁ་གཏད་ལ་ཆགས་ད་སོ་ཚར་འདུག་བ། ད་ཚར་ན་ཡང་ཚར་རེད། ད་བྱས་གལ་མ་ད་ཁོ་རང་གཉིས་ད་ལོ་ལྔ་དྲུག་ཅིག་གི་ནང་ལོགས་ལ་མར་སྐོར་ར་འཁོར་ཅིག་ད་སོ་སོ་ཕ་ཡུལ་ལ་མར་སླེབས་ཅིག་ད་ཁོ་རང་གཉིས་བུ་དེ་ནང་ལ་ད་ལོ་གསར་གལ་མེད་དེ་བུ་མོ་དེ་ད་དེ་ནས་རེད་ཕ་ཡུལ་གཞན་དག་ནས་རེད་འདུག་བ། ཨ་ནི་ལོ་གསར་གལ་ཡོད་མ་རེད། ད་པ་ཕ་དེ་གི་ཡོང་བཅུག་གི་ཡོད་མ་རེད། ཨ་ནི་ཁོ་རང་གཉིས་མཉམ་དུ་གི་ད་འཆམ་གྱི་ཟིང་དགོས་ཀྱི་ཡོད་རེད། དེ་ཟིང་བ་ལ་ཨ་ལེ་ས་ཆ་ཞིག་དགོས་ཀྱི་ཡོད་རེད་པ། ད་དང་པོ་ཨ་ལེ་བསྡད་ས་ཞིག་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་དེ་སོ་ད་པ་ཕ་དེ་ཁོ་སླེབས་ཚར་ཤག་ལབ་དུས་ཙམ་ལ་ཕར་ཕྱིན་ནས། གྲོང་པ་ཁོ་རང་ཚོའི་གྲོང་སྡེ་གི་ནང་ལོགས་ཆུ་རྩ་བ་ནས་བསྡད་བཅུག་གི་ཡོད་མ་རེད་ཟེར། པ་ཕ་དེ་དེ་འདྲའི་བཀའ་བཙན་པོ། བུ་དེ་ལ་དཔེ་གཞན་པའི་ནང་མ་དཔེ་དེ་ལངས་ཚར་འདུག་ད་དེ་བྱེད་དུས་ཙམ་པ་ད་བུ་དེ་དང་ཁོ་གཉིས་ཆུ་ནས་གྲོང་སྡེ་ཁོ་རང་ལ་བསྡད་མ་བཅུག་དེ་བྱས་རེད། ད་ནི་བུ་དེ་ཁོ་གཉིས་ཀྱི་ད་མ་སྨད་བཞི་དེ་ཁོ་རང་ཚོ་གྲོང་སྡེ་དེ་མར་ཙམ་དེ་ལ་གྲོང་སྡེ་ཅིག་ཡོད་ས་རེད། དེ་ནང་ལོགས་ལ་ཕྱིན། དེ་ལ་ཁོང་ཚོ་གཉེན་ཚན་འགྲོ་མཁན་ཅིག་ཡོད་ས་རེད་བ། དེ་དུ་འབྲེལ་བ་བྱས། དེ་གི་ཁོ་རང་གཉིས་ལ་དེ་ང་ཚོ་ལ་ཕུག་དང་ཨ་ལུ་བཏབ་ས་གི་དེ་ནས་ཞིང་ཁ་འདྲ་བོ་དེ་ཚད་གཞི་འདྲ་བོ་ཆུང་ཆུང་ཅིག་ཡོད་ས་རེད། ད་དེའི་ས་ཆ་དེ་ཁོ་རང་གཉིས་ལ་སྤྲད་རེད་ས། ད་ཁྱེད་རང་གཉིས་དེ་ལ་ཨ་ལས་གནས་སྐབས་ཅིག་གི་རྩྭ་ཁང་པ་བཟོ་དགོས་ཡོད་ན་འདྲ། ད་གང་ལྟར་ཅིག་གི་ཤིང་ཁང་གི་བཟོ་འདྲ་བོ་ད་ཐ་ཆ་བཟོས། ཨ་ནི་མ་འོངས་པ་ཅིག་ཨོ་ཙི་ཨོ་ཙི་འདྲ་བོ་ཆགས་ན་ནི་ཁང་པ་ཡག་ཅིག་བཟོས་ཤོག་ཡིན་ནས་ས་ཆ་དེ་ཁྱེད་རང་གཉིས་ལ་སྤྲད་དགོས་ཟེར་ནས་ཨ་ནི་ཁོ་རང་གཉིས་ལ་ས་ཆ་དེ་སྤྲད་འདུག་ཨ། ས་ཆ་དེ་སྤྲད་ནས་ད་ཁོ་རང་གཉིས་སྟེང་ན་ལ་བསྡད་ས་ཞིག་བཟོས། ཁང་པ་ཆུང་ཆུང་ཞིག་ད་རྒྱག་ཡོད་ས་རེད། ཁོ་རང་གཉིས་ཀྱི་པེ་ཤག་ལ་བབས་པའི་ད་པེ་ཤག་ཟེར་དགོས་རེད། ད་ཁོ་རང་གཉིས་ཏོག་ཙམ་ཡོད་པ་དེ་གི་ད་ཁང་པ་འདྲ་བོ་ཆུང་ཆུང་ཞིག་བསྡད་ས་ད་ཕྱི་ལོགས་ཉལ་མི་དགོས་ཙམ་ཞིག་བཟོ་འདུག་བ། དེ་བཟོ་རེད་ཟེར། ད་ ད་བྱས་ནས་ད་པ་ཕ་དང་ཡར་མར་ཅིག་ལམ་ཁ་ར་དེ་འདྲས་ཐུག་པ་ཡིན་ན་པ་ཕ་འདི་གི་དཔེ་བྱས་ནས་བུ་དེ་མཐོང་ཚར་དུས་བསྡད་ཤག་ཟེར་འདུག་ད་ཡིན་ན་པ་ཕ་དེ་དུས་ཁོ་གཉིས་དགྲ་ཁ་གཏད་ཆགས་བསྡད་ཡིན་ས་རེད། གང་ལྟར་ད་དེ་འདྲས་བྱས་ནས་དེ་ལ་ལོ་གཅིག་གཉིས་ད་ཕྱིན་མི་འགྲོ། ད་གང་ལ་གང་འཚམ་ཞིག་ད་དུས་ཚོད་ཅིག་རིང་ཙམ་འདྲ་ཞིག་འགྲོ་ཚར་བའི་རྗེས་ལ་ད་ནི་ད་ཁོ་བཟའ་ཚང་མ་སྨད་བཞི་ལ་ད་དེ་འདྲས་བསྡད་བསྡད་དུས་ད་ལྟོ་གོས་ཅིག་འཚོལ་དགོས་ཀྱི་རེད་བ། ད་བུ་ཁྱོ་ག་དེ་གིས་ནི་ད་དེ་གི་གྲོང་སྡེ་གི་ཡ་ཡ་ལ་ཏོག་ཙམ་མི་ཚང་དྲག་དྲག་དེ་ཚོ་ལ་ད་རོགས་པ་བྱས། ཅིག་པེ་ཤག་ང་ཚོ་ནི་གྲངས་ཀ་དེ་གི་ཅིག་ཁྱེར་ཟེར་ཡ་གི་དེ་འདྲའི་སྐད་ཆ་མེད་པ་ཅིག་ཏོ་ནི་གང་ལྟར་རོགས་པ་བྱེད་ནས་འགྲོ་ནས་ཡང་དེ་པེ་ཤག་སྤྲད་ན་ནི་ཨ་ཅང་རྗེས་མེད་རེད། དེ་མེད་ན་ཡང་ཅིག་ཟ་ཡ་འཐུང་ཡ་ག་འདྲ་ཞིག་སྤྲད་སོང་ན་ད་མི་ལ་རོགས་པ་བཟོ་ནས་འགྲོ་བཞག་རེད་འདུག་ཨ་ཁོ། ཨ་ནི་ཅིག་གི་ཕ་ཇོ་དེ་གི་ཤེལ་བཤའ་གི་འདུག་ཟེར་ན་དེ་ཟ་འགྲོ། ཕག་བཤའ་གི་འདུག་ཟེར་ན་ཕག་པ་བསད་ས་ལ་བསད་མཁན་རོགས་པ་འགྲོ། གང་ལྟར་མང་ལྟར་གང་བྱུང་མང་བྱུང་དེ་བྱེད་ནས་ནི་ཁོ་རང་ཚོ་ལྟོ་གོས་དེ་འདྲས་བྱས་ནས་བྱེད་ཀྱི་འདུག་བ། དེ་ནས་དེ་འདྲས་དེ་འདྲས་དེ་འདྲས་ཅིག་གང་ཙམ་ཅིག་ལ་སྙིང་རྗེ། ད་ཁོ་གི་སྐྱེ་དམན་དེ་དེ་ནས་ཅིག་ན་ཚ་འདྲ་ཞིག་སྡུག་ཅག་ཞིག་ཅིག་ན་ནས་ད་ནས་པ་ནད་ཁུག་ནས་རྦད་དེ་བརྒྱབ་ནས་ལངས་མ་ཐུབ་མཁན་ཆགས་འདུག་བ། ད་ལངས་མ་ཐུབ་མཁན་ཆགས་འདུག་པ་ཁོ་ཕལ་ཆེར་ནས་ད་ཅིག་མི་གི་ཕན་མ་ཐོགས་མཁན་དེ་ཆགས་འགྲོ་གི་ཡོད་ས་རེད། ད་ཟ་ཡ་བཏུང་ཡ་དེ་ཏིས་ཏིས་ཟ་ཐུབ་ཀྱི་རེད་མ་གཏོགས་ཨ་ནི་ནད་པ་རྦད་དེ་ཉལ་ས་ནས་ལས་འདུག་བ། དེ་ནས་སྙིང་རྗེ་ད་ཁོ་གཅིག་པོ་གི་ད་སྐྱེ་དམན་ལ་ལྟ་དགོས་ཀྱི་རེད། སྤུ་གུ་གཉིས་གསོ་སྐྱོང་བྱེད་དགོས་ཀྱི་རེད། གཅིག་དེ་ནི་མང་ཇ་བུ་མོ་ཆུང་ཆུང་དེ་ནི་མང་ཇ་མང་ཇ་རེད་དེ་ས་རེད། ད་དེ་འདྲའི་དཀའ་ལས་རྒྱབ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 ། ཨ་ནི་མཐའ་མའི་མཐའ་མཇུག་དེ་ལ་ད་སྐྱེ་དམན་དེ་ད་ཕལ་ཆེར་ཕལ་ཆེར་ད་མགོ་མ་ཐོན་ཡ་གི་འཆར་གཞི་འདྲ་བོ་ཅིག་ཡིན་ས་རེད་བ། ད་ཁོ་ཅིག་བཤད་ཡ་ལ་སྒུག་བསྡད་ན་མ་གཏོགས་ཅིག་གི་མི་ཡོང་ཡ་གི་རེ་བ་ཟེར་ད་གལ་མེད་ཡིན་ས་རེད། དེ་ནས་དེ་འདྲའི་འདྲ་ཞིག་ཀ་ད་དུས་ཚོད་དེ་འདྲའི་འདྲ་ཞིག་ག་ལ་གང་ཚ་ཕྱིན་ཚར་བའི་རྗེས་ལ་ཨ་ནི་ད་ལྟ་མི་ཚང་ཆེན་པོ་དེ་གི་པཱ་ལགས་དེ་ཨ་ཉི་མ་གཅིག་དེ་འགྲོ་འདུག་བ། གྲོང་སྡེ་ད་ག་ས་འདི་གྲོང་ཁྱེར་ལ་ཅིག་གར་ཅིག་ལས་ཀ་ན་གར་ཅིག་ཐོན་ཡོད་ན་འདྲ། མི་ཚང་ཆེན་པོའི་པཱ་ལགས་དེ་དེ་ཕྱིན་པ་རེད་ས་གྲོང་ཁྱེར་ལ། ད་ཁོ་རང་ཕྱག་ལས་ཅིག་དེ་འདྲ་འགྲོ་ཡི་ཟེར་བ། ཨ་ནི་དེ་ཕྱིན་ནས་ད་རྟ་ཞོན་ནས་འགྲོ་དགོས་ཀྱི་རེད། རྟ་ཞོན་ནས་ད་གྲོང་ཁྱེར་ལ་ད་ཐག་རིང་པོ་ཞིག་འདྲ་ཡིན་ས་མ་རེད། ད་དེ་ནས་མ་ཆུ་ཚོད་1་ཙམ་ཅིག་ཡིན་ས་རེད། དེ་པ་ཞིག་དེ་འདྲའི་འདྲ་ཅིག་གི་ཕར་འགྲོ་དགོས་དུས་ཙམ་པ་རྟ་ཞོན་ནས་འགྲོ་ནས་ལམ་ཁ་ནས་རྟ་ང་ཚོ་རྟ་འདྲོག་ཟེར་ནས་འགྲོ་ཡ་ཡོད་ཨ། དེ་སོང་ནས་རྟ་ཞོན་འགྲོ་དུས་རྟ་འདྲོག་ནས་རྟ་རྒྱུག་དེ་བཟོ་དགོས་དུས་ཙམ་པ་པོ་དེ་ནས་རྟ་ཐོག་ནས་མར་ཟག་ནས་མི་གི་མགོ་ཕ་བོང་འདྲ་དེ་འདྲའི་ལྟོ་ཕ་བོང་འདྲ་ཅིག་ཡོད་ས་རེད་བ། དེ་འདྲའི་ཡོད་ས་རེད། དེ་མགོ་དེར་བརྡབས་ནས་མི་ཚང་ཆེན་པོའི་པཱ་ལགས་དེ་གྲོངས་འདུག་ད་ག་རེད། པཱ་ལགས་དེ་གྲོངས་དེ་བཟོ་ཚར་དུས་ཙམ་པ་ད་ཁོ་ལ་རྙོག་དྲ་བཤད་མཁན་མེད་མཁན་མེད་མཁན་ཆགས་འགྲོ་གི་རེད་བ། ད་པཱ་ལགས་གྲོངས་དེ་སོང་ནས་པཱ་ལགས་གྲོངས་ནས་ཕྱི་པོ་ཁོ་ཡིན་ས་མ་རེད། ད་ནི་མི་གང་ག་གི་ད་པཱ་ལགས་དེ་གདོན་འདྲེ་ལ་སྐྱེས་ཤག་གདོན་འདྲེ་རེད་ཤག་ཟེར་ནས་དེ་ནས་ཕར་ཕྱིན་ནས་སྐད་གྲགས་རང་བཞག་ཤག་ཟེར། པཱ་ལགས་དེ་དེ་ནས་དགོང་དག་དུ་བ་ཅིག་ཡར་མར་འགྲོ་བསྡད་ཀྱི་འདུག་ཟེར་ཡ་འདྲ་བོ་དང་། ད་ལྟ་པཱ་ལགས་དེ་གྲོངས་ས་དེ་གི་རྡོ་ཕ་བོང་དེ་སྒང་ལ་པཱ་ལགས་དེ་བསྡད་ནས་ཐ་མག་ཞིག་ང་ཚོ་བོད་ཀྱི་གནའ་སྔ་མོ་ལ་ཐ་མག་ཨ་འདྲ་ཅིག་ཡོད་ཨ། རྒྱ་པགས་འདྲ་གཞུང་སྐོར་ཅིག་གི་དུ་ཚགས་ཟེར་ནས་ཅིག་ཡོད་རེད་ད། དུ་ཚགས་ཟེར་ཡ་དེ་གི་སོ་སོ་དེ་ནང་ལ་ཐ་མག་བཟོ་ནས་དེ་ནང་བླུགས་ཨ་ནི་མེ་སྤར་ནས་དེ་འདྲས་བྱས་ནས་དུ་ཚགས་ཅིག་གི་ཐ་མག་དེ་འདྲས་ཅིག་ཐོན་ནས་རྡོ་ཕ་ཡུལ་དེ་མགོ་ལ་བསྡད་ཤག་ཟེར་ནས་དེ་འདྲས་མི་མང་པོ་བཤད་ཡ་ཡོད་མཁན་དེ་འདྲས་ཆགས་རེད་ས། དེ་ནས་ད་གང་ཚ་ཅིག་ལ་ད་མི་མང་པོ་ཅིག་གིས་མཐོང་མཁན་འདྲ་དེ་འདྲས་བྱུང་། ད་ཁོ་འདྲེར་སྐྱེས་ཤག་འདུག་འདྲེར་སྐྱེས་ཤག་ཟེར་དེ་འདྲས་རེད། ད་བུ་དེ་གས་ད་ཞེ་དྲག་མནོ་བསམ་གལ་བྱུང་ཡོད་ས་མ་རེད། དེ་ནས་ད་ལྟ་དགོང་དག་ལ་ཡར་མར་དེ་གི་པཱ་ལགས་དེ་མི་ཚང་ཆེན་པོའི་པཱ་ལགས་དེ་རྟ་གི་གཡུག་ས་དེ་གི་རྩ་དེ་ལ་ཤུ་བོ་དེ་བ་ལ་མི་གཅིག་ཅན་རྩ་བ་ཉིད་ནས་འགྲོ་ཕོད་ཀྱི་ཡོད་མ་རེད་ས། གལ་སྲིད་དེ་ནས་མར་ཚུར་ད་གྲོང་ཁྱེར་ནས་མར་འགྲོ་དགོས་ཡིན་ན་ཡར་ཡོང་དགོས་ཀྱི་ཡིན་ན་ས་མ་རུབ་སྔོན་ལ་དེ་ནས་ཡར་ད་བརྒལ་དགོས་ཀྱི་ཡོད་ས་རེད་བ། མ་གཏོགས་ས་རུབ་ཚར་དུས་མི་གཅིག་ཅིག་ན་ཅིག་འགྲོ་ཡིན་ན་ད་ཞེད་སྣང་འགྲོ་ཐུབ་ཀྱི་ཡོད་མ་རེད་ས། འདི་ས་ཆ་ཁོ་རང་དེ་སླེབས་འོང་དུས་ཞེད་སྣང་འོ་དེ་འདྲས་རེད་ཆགས་རེད་ས། ད་འདྲེར་སྐྱེས་ཤག་པ་ཕ་དེ་འདྲེར་སྐྱེས་ཤག་ཟེར། ད་རེད། ད་མི་ཚང་ཆེན་པོའི་པཱ་ལགས་དེ་གྲོངས་ཚར་རེད། ད་བུ་ཁོ་རང་ཚོ་མ་སྨད་བཞི་དེ་ད་དེ་འདྲས་བྱས་ནས་བསྡད་བསྡད་བསྡད་སོང་ད། ཨ་ནི་ཁོ་ཚོ་མ་སྨད་བཞི་ལ་ད་ཅིག་ནང་ལོགས་ལ་རྟགས་མཚན་མ་འདྲ་དེ་འདྲས་མང་པོ་ཞེ་པོ་སླེབས་ཀྱི་ཡོད་རེད་ས། སླེབས་ཀྱི་འདུག་ཟེར་གྱི་འདུག་ད་ག་འདྲ་ཅིག་མཚམས་མཚམས་ལ་ཁོ་རང་ཚོ་ད་ནང་མི་གིས་ད་ཅིག་རུག་རུག་འདྲ་བོ་བཟོ་ནས་ཅིག་ཁ་ལག་ར་ཟ་ཟེར་བ་རེད། ད་རུག་རུག་འདྲ་བོ་བྱས་བསྡད་པའི་སྐབས་ལ། ཅ་ལག་དེ་འདྲའི་སྒང་ལ་ཡར་བཀལ་བཞག་རྒྱུ་འདྲ་བོ་དང་ཉལ་ཆས་ཡར་བརྩིགས་ནས་བཞག་བཞག་རྒྱུ་དེ་འདྲས་མར་ལུས་ནས་ས་ལ་གཡུག་ཅ་ལག་དེ་འདྲས་ཡར་སྤྲད་ད་ཅིག་མཐོ་ས་དེ་འདྲས་བཞག་བཞག་རྒྱུ་དེ་འདྲས་མར་ཆག་ཆག་ཟེར་ནས་གཡུག་ཡོང་གི་ཡོད་ས་རེད་བ། ཁྱད་མཚར་པོ་དེ་འདྲས། ཡ་ཁྱད་མཚར་དེ་ད་ཟ་དགོས་དེ་མེད་དེ་བརྟན་པོ་རབ་ཞིབ་བཞག་བཞག་ཡོད་ས་ན་ཡང་མར་ཅིག་ཟ་ནས་ད་རྟགས་མཚན་མ་འདྲ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་ས་རེད་བ། ད་གང་ལྟར། བུ་དེ་གས་ཅིག་ཞེ་དྲག་སྣང་བ་འདྲ་གཞན་བྱས་མི་འདུག་བ། སྣང་བ་འདྲ་གས་བཏང་མི་འདུག་ད་ཅིག་བརྟན་པོ་ར་བཞག་མེད་མར་ལོག་རེད་བསམ་བསམ་འདྲ་ཅིག་ད་དེ་འདྲ་དེ་འདྲ་འདྲ་ཞིག་ནས་ག་ལ་གང་འཚམ་ཞིག་དུས་ཚོད་ཕྱིན་ཚར་བའི་རྗེས་ལ་ཡ། ད་སྐྱེ་དམན་ད་ཅིག་སོང་འགྲོ་ནང་འགྲོ་ཆགས་བསྡད་ཡོད་ས་རེད། ཨ་ནི་ཁོ་རང་གཉིས་ཀྱི་ལས་ཀ་ལྟོ་གོས་ཀྱི་དོན་དག་ཕར་ཚུར་འགྲོ་དགོས་རེད། དེ་ནས་བུ་དེ་ཏོག་ཙམ་ཡར་མར་ཅིག་ལན་སྐྱེལ་ཐུབ་མཁན་འདྲ་བོ་དང་ཅིག་ཡར་མར་རྒྱུག་ཐུབ་མཁན་དང་སྐད་ཆ་བཤད་ནས་ཁོ་ཅིག་དེ་ཡོད་ཨ་ལྟར་དུ་རྒྱུག་ཐུབ་མཁན་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་ད་སྤུ་གུ་ཆུང་ཆུང་དེ་སྐད་ཆ་བཤད་ཤེས་ཀྱི་ཡོད་ས་མ་རེད་ད། ད་སྐད་ཆ་ནི་བཤད་ཤེས་ཀྱི་ཡོད་མ་རེད། དེ་ནས་དེ་འདྲ་དེ་འདྲ་འདྲ་བཟོ་དེ་ཉི་མ་གཅིག་སྤུ་གུ་དམར་འབྱར་དེ་སྙིང་རྗེ་ན་དེ་ནས་ན་རེད་ས། ད་ན་དེ་སོ་ན་རེད་ཟེར་ན་ད་དེ་ཉིན་ཅི་ད་ན་བསྡད་ཀྱི་ཡོད་ས་རེད། དེ་ཡིན་ནས་ད་ཨ་མ་དེ་ན་བསྡད་ཀྱི་ཡོད་རེད། སྤུ་གུ་དེ་ལ་སྙིང་རྗེ་ད་ཅིག་དེ་པ་རུ་དེ་ལ་ལྷན་ཡོན་འདྲ་ཅིག་ཤོར་ནས་ཞེ་དྲག་དེ་བྱས་མི་འདུག་ཨ། ཨ་ནི་སྤུ་གུ་ཁོ་ན་གི་འདུག་ཟེར་ནས་ལབ་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་ད་ཅིག་སྣང་མེད་འདྲ་བྱས་ནས་དེ་འདྲ་འདྲ་བྱས་ནས་ལྷག་འདུག་ཨ། གང་ལྟར་སྤུ་གུ་དེ་སྙིང་རྗེ་ད་དུར་ན་འགྲོ་དེ་སོགས་ཀྱི་དུས་ཙམ་པ་དེ་ནས་པཱ་ལགས་དེ་གིས་སྤུ་གུ་དམར་འབྱར་དེ་ཁྱེར་ནས་ད་བུ་གའི་གྲོང་ཁྱེར་སྨན་ཁང་ནང་ལ་འགྲོ་ཡ་བྱས་འདུག་ཨ། ད་གྲོང་ཁྱེར་སྨན་ཁང་ནང་འགྲོ་བ་རེད། ད་ནང་ལ་བསྡད་མཁན་ད་སྤུ་གུ་ཆུང་བ་དེ་བུ་ག་ས་བུ་དེ་དང་ད་ཨ་མ་ནད་པ་དེ་མ་ཞིག་ལྷག་གི་ཡོད་མ་རེད་བ། ཨ་ནི་ཁྱིམ་མཚེས་ཀྱི་ཁོ་རང་ཚོ་གཉེན་ཚན་འགྲོ་མཁན་དེ་ལ་ནི་ཅིག་ལབ། ཨ་ནི་ང་དེ་འདྲ་འགྲོ་ཡི་ཡོད། ད་སྤུ་གུ་ད་བུ་མོ་ཆུང་ཆུང་དེ་ན་བསྡད་ཤག་ཨ་ནི་ཁོ་དེ་སྨན་ཁང་ནང་ལ་འཁྱེར་འགྲོ་གི་ཡིན། ཨ་ནི་ཕ་གི་ལ་ཆུ་ཆུ་ལྟ་བཞག་རོགས་གྱིས། ད་སྐྱེ་དམན་དེ་དེ་སོགས་ནས་ན་བསྡད་ཀྱི་ཡོད་རེད་བ། ཆུ་ཆུ་ལྟ་རོགས་གྱིས་ཨ་ཟེར་རོགས་པ་བྱེད་རོགས་གྱིས་ཟེར། ཨ་ནི་ཁོ་གང་ལྟར་སྤུ་གུ་དེ་འཁྱེར་ཨ་ནི་ཕྱིན་འདུག་སྤུ་གུ་ཕ་གི་གྲོང་ཁྱེར་སྨན་ཁང་ནང་ལ་འཁྱེར་ནས་དེ་སོགས་དུས་ཙམ་པ་སྙིང་རྗེ། གྲོང་ཁྱེར་ལ་ཕར་ཕྱིན་ནས་མ་སླེབས་སྔོན་ལ་གང་ཚ་ལམ་ཁ་ལ་སྤུ་གུ་དམར་འབྱར་དེ་གྲོངས་ཤོར་འདུག་བ། ད་སྤུ་གུ་དམར་འབྱར་གྲོངས་ཚར་དུས་བྱས་ཁེལ་ཡོད་མ་རེད་བ། ད་སྨན་ཁང་ནང་ལ་འཁྱེར་ན་ཕན་ཐོགས་མ་རེད། དེ་ནས་ད་གྲོང་ཁྱེར་ལ་མར་ཕྱིན་ནས་སླེབས་མི་འདུག་བ། ཁོ་ལམ་ཁ་ནས་སྤུ་གུ་གྲོངས་ཤོར་འདུག་བ། སྤུ་གུ་དམར་འབྱར་ད་ལམ་ཁ་གྲོངས་ནས་དེ་སོང་ད་ཁོ་སྨན་ཁང་ནང་ཕར་མར་འཁྱེར་བྱས་ནས་ཚུར་ལོག་སླེབས་འདུག་བ། ད་ཚུར་ལོག་ནས་དེ་སོང་ཚུར་ལོག་དུས་ཙམ་པ་ས་རུད་འགྲོ་གི་ཡོད་ས་རེད། ཁོ་ཕར་འགྲོ་དུས་སྤྱིར་བཏང་ནས་ཆུ་བོ་འདྲ་འགྲོ་ཡོད་ས་རེད། ཚུར་ལོག་ཡོང་དུས་ཙམ་པ་ད་ནང་ཚུར་ཡོང་དུས་ཨ་ནི་མར་ས་རུད་འགྲོ་གི་ཡོད་ས་རེད། ད་ཁོ་ཚུར་ལོག་ཡོང་གི་ཡོད་ས་རེད། སྤུ་གུ་རོ་དེ་འཁྱེར་ད་སྙིང་རྗེ་ཚུར་ལོག་དེ་སོགས་ཀྱི་དུས་ཙམ་པ་ད་སྔས་མ་ཁོ་རང་པཱ་ལགས་དེ་བུ་གའི་བསད་བཞག་ས་གི་དེ་གི་ས་ཆ་དེ་ག་དེ་སླེབས་དུས་ཙམ་པ། དེ་ནས་མི་སོགས་ཀྱིས་ལབ་པ་ནང་བཞིན་བུ་གའི་པཱ་ལགས་དེ་ཨ་ནི་རྡོ་ཕ་བོང་དེ་མགོ་ལ་བསྡད་ནས་ཨ་ནི་ཐ་མག་ཞིག་གཏོང་བསྡད་ཤག་ཟེར་ཡ་གི་དེ་ནས་གོ་མྱོང་ཡོད་རེད་བ། ད་ནི་ཁོ་ཡར་ཡོང་དུས་ཙམ་པ་ཁོའི་པ་ཕ་མཐོང་འདུག་བ། པཱ་ལགས་དེ་རྡོ་ཕ་བོང་དེ་མགོ་ལ་བསྡད་ནས་ཐ་མག་ཞིག་འཐུང་ནས་གད་མོ་ཚ་ཚ་ཟེར་ནས་ཁོར་ལྟ་ནས། པའི་མིག་གིས་ལྟ་ནས་ཅིག་ཕ་མ་གིར་མཐོང་བ་ནི་ཅིག་ཕ་མ་ཡོན་ཅིག་ཕ་བཅད་ནས་གད་མོ་ཚ་ནས་ཅིག་བསྡད་ཤག་ཟེར་ས། ཨ་ཁྱད་མཚར་རེད་དེ། མི་སོགས་ལབ་དེ་དངོས་གནས་རེད་འདུག་ད་ད་རེས་ཁྱོད་མཐོང་སོང་ཨ་འདྲ་ཅིག་ཁོ་རང་སེམས་དེ་དྲན། ད་ཁོ་ཞེད་ཞེད་གོ་རོ། དེ་ཁྱོད་ཕི་ནས་མགོ་ནས་མཐའ་བར་མ་འདུག་ཁོ་ཕ་གིར་མ་མཐོང་ཙམ་ཅིག་མ་འདུག་སྤུ་ད་རོ་དེ་འདུག་ཁོ་གཉིས་ཕར་སྐྱེལ་སོང་ཟེར། ད་ཕ་གིའི་མིག་གིས་ལྟ་ནས། དེ་ནས་ཁོ་ཞེད་ཟེར་བ་ད་མགྱོགས་པོ་མགྱོགས་པོ་ཅིག་ནང་ཕར་ལོག་འགྲོ། ནང་ཕར་ལོག་དེ་སོགས་དེ་ནང་ལ་སྒོ་རྩ་ལ་མ་སླེབས་ཙམ་དུ་ཙར་ཅིག་མི་མང་པོ་འདྲ་ཅིག་ཡར་མར་རྒྱུགས་ནས་ཅིག་བཟོ་དུ་ཞིག་ཨོ་ད་དཔེ་བསགས་ཤག་ད་སྐྱེ་དམན་དེ་དུར་འགྲོ་ཤག་བསམ། ད་གྲོངས་ཚར་ཡིན་ས་རེད་ཟེར། དུར་ནི་འགྲོ་ཡ་གི་ས་ཆ་མེད་ཡིན་ཟེར། ད་གྲོངས་ཡ་དེ་མ་གཏོགས། ཨོ་ད་སྐྱེ་དམན་དེ་གྲོངས་ཤག་བསམ། མགྱོགས་པོ་མགྱོགས་པོ་བྱས་ནས་ཡར་འགྲོ་འདུག་བ། དེ་ནས་ཕ་གིར་འགྲོ་དུས་ཙམ་ཨ་ནི་སྐྱེ་དམན་ད་ཕལ་ཆེར་སྐད་ཅིག་གཉིས་པ་ལ་འགྲོ་ཡ་རེད་བསྡད་འདུག་བ། དེ་འདྲའི་འདྲ་ཞིག་སྐད་ཆ་སླེབས་འདུག་བ། དེ་ནས་སྐད་ཆ་ཏོག་ཙམ་ཏོག་ཙམ་ད་མར་བཤད་ཐུབ་ཀྱི་ཡོད་ས་རེད་བ། དེ་སྐད་ཆ་ད་དེ་སོང་ནས་ཡི་གེ་ཡར་འགྲོ་དེ་སོང་ནས་དེ་ནས་བུ་མོ་ག་ཡོད་ཟེར་གྱི་འདུག་ས། བུ་མོ་དེ་ཕ་གི་ད་གཉིད་ནས་བཞག་གཉིད་ཁུག་བཞག་ཟེར་ནས་སྙིང་རྗེ་ད་ཁོ་གི་སང་ནས་ལག་མི་འདུག་བ། ཨ་ནི་བུ་མོ་གཉིད་ཁུག་བཞག་ཨ་ནི་ཕ་གི་བཞག་བཞག་ཡོད་ཟེར། དེ་ནི་མ་རེད་ད། བུ་མོ་ཏན་ཏན་བསད་ཚར་རེད། ད་ད་ལྟ་ཞེ་དྲག་འགྲོ་མ་སོང་། བུ་མོ་བསད་ཚར་ཡིན་ཟེར་ནས་ང་ལ་དེ་ཁྱོད་རང་པཱ་ལགས་སླེབས་སོང་དེ་ལ་ནང་ལ། སྐྱེ་དམན་དེ་གིས་ལབ་འདུག་བ། ཁྱོད་རང་པཱ་ལགས་སླེབས་སོང་ཟེར་ངའི་བུ་མོ་དང་། དེ་བུ་མོ་བསད་ཚར་ཡིན། ད་ཁྱོད་རང་འགྲོ་རེ་རེད་ཟེར་ནས་ལབ་སོང་། ད་ངའི་བུ་མོ་ང་ལྟ་དགོས་ཀྱི་ཡོད་ཟེར་ནས་ཨུ་ཚུགས་རྒྱག་ནས། ཤི་སོང་དང་ཤི་མ་སོང་བུ་མོ་ག་རེ་བྱས་སོང་། ཨུ་ཚུགས་རྒྱག་དེ་བཟོ་ཡི་ཟེར་རོ། དེ་ནས་ཁྱོད་ཀྱིས་ད་དྲང་པོ་བཤད་ཡི་ཟེར་རོ། བུ་མོ་ལམ་ཁ་ནས་དེ་ནས་དེ་འདྲ་བྱས་ནས་གྲོངས་ཤོར་སོང་། དེ་ནས་ང་ཡར་ཁྱེར་ནས་སླེབས་བསྡད་ཡོད། ད་ལྟ་ན་གལ་སྲིད་ཡོད་ལྟ་ཡས་གལ་ཡོད་མ་རེད། དེ་བུ་མོ་གྲོངས་ཚར་སོང་ཟེར་མཁན་གྱིས་དྲང་པོ་བཤད་འདུག་ཨ། ད་རེད། ད་ཚང་མ་སོང་གི་ཁྱོད་རང་པ་ཕ་རེད། པ་ཕ་ད་ལྟ་འདིར་སླེབས་སོང་། དེ་ནས་བུ་ཁོ་སྐད་བསྡམས་ནས་འདྲ་མི་འདྲ་བྱས་སོང་། ཨ་ནི་དེ་འདྲ་ད་ནི་བུ་དེ་ལ་ཅ་ལག་དེ་ནས་མང་པོ་གཡུགས་སོང་། དེ་ནས་ཁོས་མཐོང་བསྡད་ཡོད་ས་རེད་བ། ད་བུ་གི་གདོང་སྐྱེ་དམན་དེ་ད་བུ་གི་ལྟ་གི་དུས་ཙམ་པ་ཁོ་གདོང་པ་འདྲ་བོ་དེ་ད་དངོས་གནས་འདྲ་དེ་མཐོང་གི་ཡོད་ས་རེད། ད་ཁོ་བཤད་ད་ད་བྱས་ཚར་བ། འོ་དེ་འདྲ་བྱས་སོང་། ད་ཁྱེད་སྐུ་མཁྱེན་ད་ཁྱོད་རང་ང་ད་མི་ཡོང་གི་མ་རེད། ད་ཁྱོད་རང་མ་མེད་འདི་གར་ས་འདི་བུ་དེ་དུ་ཁྱོད་རང་གཉིས་ད་ས་གནས་འདིར་རྩ་བ་ཉིད་ནས་མ་བསྡད། མ་གཏོགས་བྱས་པའི་ཏན་ཏན་ཁྱོད་རང་ད་སྤུ་གུ་གཉིས་དེ་བསད་གི་རེད་ད། འོ་ད་ལྟ་ཁོས་གི་དཔེ་དེ་འདྲས་བྱས་ནས་ཅ་ལག་དེ་འདྲ་མང་པོ་གཡུགས་སོང་། བུ་དེ་ག་ལ་ཡིན་ན་ཁྱད་མ་སོང་། དེ་བྱས་ནས་ད་པ་ཕ་ཡིན་པ་དེ་ད་སྙིང་རྗེ་ཁོ་གི་ཐག་ཆད་པ་ཧ་གོ་ཚར། ད་སྙིང་རྗེ་ད་པ་ཕ་གི་དེ་འདྲས་བྱས་ཁོ་ལ་ཁུངས་སྐྱེལ་ཞེ་པོ་བྱས་ནས་དེ་རེད་དོ། ད་ད་རེད། སྐྱེ་དམན་གྲོངས་ཤོར་འདུག་བ། སྐྱེ་དམན་གྲོངས་དེ་སོང་ད། དུས་གཅིག་ལ་རོ་གཉིས་ཕེབས་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་འདུག་བ། སྙིང་རྗེ་ཁོ། ད་རེད་ད། ད་རོ་ཕེབས་དགོས་ཅིག་རེད། ཨ་ནི་དེ་བྱས་ནས་གཙང་མ་གཙང་རྐྱང་བཟོས། ད་བུ་མོ་ཆུང་ཆུང་དེ་དང་ཨ་ནི་སྐྱེ་དམན་གཉིས་དེ་ད་མེད་པ་ཡ་ཆགས། དེ་ནས་ད་མོ་རྟ་རྩིས་རྒྱག་འདྲ་བོ་བཟོས། ཨ་ནི་དེ་བཟོ་དུས་ཙམ་པ་ད། ཁོ་གཉིས་དངོས་གནས་བྱས་ན་ཁོ་རང་གཉིས་དུས་གཅིག་ལ་དགོངས་ལ་བསད་ཡག་གི་འཆར་གཞི་དེ་རེད་འདུག་བ། པ་ཕ་དེ་སྔས་མ་ངས་ཁྱེད་རང་ཚོ་ནང་མི་ག་ཚོད་ཙམ་ཡོད་ན་ངས་དུས་གཅིག་ལ་ངས་མཉམ་དུ་ཤི་དགོས་ཡ་བཟོ་དགོས་ཟེར་ཡ་དེ་ཁོ་བཟོ་ཐུབ་མི་འདུག་བ། པཱ་ལགས་དེ་ད་བུ་དེ་དང་ཁོ་གཉིས་དེ་ད་མོ་རྒྱག་དགོས་དུས་ཙམ་པ་ཁྱེད་རང་གཉིས་ལ་དཔེ་ཚེ་སྲུང་ཡག་པོ་ཞེ་པོ་ཅིག་འདུག་བ། དེ་གི་བཀག་ནས་དེ་བཟོ་ནས་མ་གཏོགས་ཁྱེད་རང་གཉིས་བར་ཆད་ཆེན་པོ་འདུག་ཡིན་ན་ད་ཁོ་རང་གཉིས་ཨ་མ་དང་བུ་མོ་གཉིས་འགྲོ་གི་བྱེད་ཀྱི་རེད། ཁྱེད་རང་གཉིས་ད་ལས་ཚེ་སྲུང་ཡག་པོ་ཞེ་པོ་ཞིག་འདུག་ཨ། དེ་གི་བཀག་བཞག་ཟེར་གྱི་འདུག་ཟེར། དེ་ནས་ཁྱད་མཚར་ཁོ་གཉིས་ཚེ་སྲུང་ག་འདྲ་འདྲ་ཞིག་ཡོད་ན་ཟེར། ཁོ་རང་གཉིས་མགོ་ཚོས་ཀྱི་ཡོད་ས་མ་རེད། རྗེས་ལྟ་དུས་ཙམ་པ་སྔས་མ་སྔས་མ་ད་ཁོ་གཉིས་ལྷ་ས་བསྡད་དུས་སྐབས་སྤུ་གུ་དེ་བུ་དེ་ཆུང་ཆུང་སྐབས་ལ་དེ་རྗེས་ཁོ་གཉིས་སེ་ར་ལ་ཡ་སེ་ར་ཕུན་ཆེན་ལ་ནས་སྐབས་ཅིག་ལ་འགྲོ་དུས་ཙམ་པ་ལ་ལམ་ཁ་ནས་ལ་སྐུ་ཞབས་ཅིག་གིས་ཤ་མདུད་རེ་རེ་སྤྲད་འདུག་ཨ། དེ་ཁོ་རང་གཉིས་ཀྱིས་དེ་བཏགས་ནས་དེ་སོང་ཤ་མདུད་དེ་ད་ག་རང་སྐེ་ལྷག་འདུག་ཟེར། སྤུ་གུ་དེ་ལ་ལྷག་དེ་ཟེར། ཁོ་རང་གིས་ཤ་མདུད་དེ་བཏགས་དེ་ཟེར་བ། འོ་དེ་འདྲ་བྱས་ནས་ཤ་མདུད་དེ་ལྷག་དེ་ཟེར། ད་འདི་རེད་ཤག་ཟེར། ཤ་མདུད་དེ་ད་འདི་ལྷ་སྲུང་མ་འདྲ་ཞིག་གི་སྐྱབས་ཡིན་ན་ག་རེ་ཡིན་ན་གང་ལྟར་མ་ལྟར་ཁོ་རང་གཉིས་བསད་མ་དེ་བྱེད་ཐུབ་མི་འདུག་ཨ། དེ་ནས་ཁོ་རང་ཚོ་ད་ནང་དེ་ལ་བསྡད་ཀྱི་ད་བསྡད་ཀྱི་དེ་བྱས་ཟིན་ནས་སྒོ་མོ་རྒྱག་ནས་ད་ས་སྒོ་ཡག་པ་ཤར་ཕྱོགས་ནུབ་ཕྱོགས་ལ་སྒོ་སྤོ་དགོས་རེད་ཟེར་ཡ་འདྲ་བོ་ད་དེ་ནས་མང་པོ་བག་ཡོད་ས་རེད། དེ་ནས་སྒོ་ཅིག་ད་སྤོ་ཡོད་ས་མ་རེད། དེ་ནས་ནི་ཁོ་རང་གཉིས་དེ་གི་ད་ཁང་པ་འདི་ནང་ལ་མ་བསྡད་བྱས། ཨ་ནི་ཁང་པ་གཞན་དག་ཅིག་མི་ཚང་ཆེན་པོ་ཅིག་གི་ཁང་པ་ད་ང་ཚོ་ཟུམ་ལ་གཡར་ནས་བསྡད་ཡོད་པ། ད་གཡར་ཟེར་ན་གཡར་གླ་དུ་ཆེ་སྤྲད་དགོས་མི་དགོས་ཡོད་ས་རེད། ད་བསྡད་བཅུག་གི་ཡོད་ས་རེད་བ། སྙིང་རྗེ། དེ་བསྡད་དེ་ནས་སུས་དེ་ཁོ་རང་གཉིས་ད་འཚོ་བ་གསར་པ་ཅིག་འགོ་ཚུགས་ནས་སྐྱེས་རེད་ས། འོ་དེ་འདྲ་བྱས་རེད་ས། ཨ་ནི་མཐའ་མའི་མཐའ་མཇུག་དེ་ལ་ད་པཱ་ལགས་དེ་དུ་ད་མི་ཚེ་སྟོད་ལ་དཔེ་དཀའ་ངལ་ཞེ་པོ་ཞིག་འཕྲད། སྙིང་རྗེ། དཔེ་སྡུག་ཅག་ཞེ་པོ་ཞིག་བྱུང་ཡོད་རེད་དེ། ཚེ་སྨད་དེ་བ་ལ་ཨ་ནི་བུ་དེ་ཡར་ཆེན་པོ་ཆགས། དེ་གི་ཚོང་རེ་བརྒྱབ་དེ་བཟོས་ནས་ཨ་ནི་པཱ་ལགས་དེ་ཚེ་སྨད་དུ་དཔེ་མི་སྲིད་ཀྱི་འཚོ་བ་སྐྱིད་པོ་ཅིག་བྱུང་ཡོད་རེད་ས། འོ་དེ་འདྲ་རེད་ཤག་ཚེ་རིང་། འོ་སྒྲུང་རྫོགས་སོང་། འོ་དེ་འདྲ་རེད། ད་འདི་ཁ་སང་འདི་ང་འདི་ལོ་རྒྱུས་དེ་གོ་སོང་། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ། འོ་དེ་དང་བཅས་ཨ་ནི་ད་ལྟ་ངེད་ཀྱི་སྒྲུང་དེ་ཚོ་དེ་བཟོ་ནས་དེའི་འོག་ལ་ཡི་གེ་བྲིས་དུས་ཙམ་པ་ཡི་གེ་དེ་ཚོ་དག་ཆ་ནོར་འགྲོ་བ་དང་དེ་འདྲ་ཡོང་འདུག་ཨ་ནི་ཁ་སང་དུ་བ་ལ་གཅིག་ནོར་ཤག་ཨ་ནི་དྲ་གྲོགས་གཅིག་གིས་ འདི་ནོར་ཤག་ནོར་བཅོས་རྒྱག་ནས་འདི་འདྲས་རེད་ཟེར་ནས་ཕ་གི་ཡི་གེ་བྲིས་ནས་ང་ལ་བཏང་སོང་། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངས་ཡི་གེ་བྲིས་ཡས་དེ་ཚོ་ཨ་ནི་དག་ཆ་ནོར་བ་འདྲ་བོ་དང་སྐྱོན་འདྲ་ཡོད་པ་ཡིན་ན་ཨ་ནི་ཚུར་ཨ་ནི་དེ་ནས་ལབ་བཞག་རོགས་བྱེད་དང་། ཨ་ནི་ངས་ཕར་ནོར་བཅོས་བཟོ་ཆོག་གི་རེད་བ། ད་ཨ་ནི་ངས་ལག་པ་གཡུག་ཡ་ལ་ཞེ་དྲག་ཡོད་མ་རེད་བ། ད་ཁ་དེ་དེ་གཡུག་ཐུབ་ཀྱི་ཡོད་རེད་བ། ཨོ་ལགས་སོ་ཐུགས་རྗེ་ཆེ།